སྔ་དྲོ་བདེ་ལེགས། Good morning ཚང་མ་ལོ་ལ། ད་ད་ང་ཚོ་ཞོགས་ཇ་ཟ་ག་འགྲོ་བསྡད་ཡོད་ར། པུ་ནེ་སླེབས་ནས་ཡ་བི་ཌི་ཡོ་ཚང་མ་ངས་ཀི་ལིབ་ཆུང་ཆུང་ཞིག་འདི་འདྲ་བཟོ་བསམ་སོང་། ནི་ཡོན་ལ་སྙིང་རྗེ་མོ་ད་ངས་སི་ཊོ་རི་བལྟས་པ་ད། ད་འདི་ཡིན་ཡ་ད་ཀོ་ལེཇ་རེད་ཤག་དེ་ཞོགས་པ་སྔ་གྲང་མོ་འདུག་ཞོགས་པ་སྔ་ར། ཡིན་ད་ད་མ་ག་འདྲ་སྙིང་རྗེ་མོ་འདུག་རེད་ད། ང་ཚོ་ཞོགས་ཇ་ཟ་ས་ཕ་ལར་ཕའི་ནང་ལོ། ཁྱོད་སྤུན་ཚོ་ད་ཁ་སང་མགྱོགས་འགྲོ། ཞེ་མ་ང་ལང་ཀ་ལ་ཡ་ཞུ། དེ་ད་ཞོགས་ཇ་ཟ་ས་དེ་ནང་ལོ། ཁ་ལག་ཨེ་འདྲས་བྲིས་འདུག་ང་པོ་རོན་ཊ་ར་མ་ཟ་གོ་དེ། ཚ་བ་ཡོད་འདུག་འདི་ལ་ཡ། ཨེམ་པི་ཨེཆ་ལབ་ན་ཕ་གི་འདི་རང་ར། ང་ཚོ་ཞོགས་པ་ཚོགས་ས་རེད། ང་ཚོ་དེ་ས་ཆ་དེ་ད་ག་བ་ལས་ཤི། ཨེམ་པི་ཨེཆ་དེ་ནང་ལོགས་ལ་དེ་འདུག་ཚོང་འགྲོ་ཤི་ད་འོ་དེ་ནང་ང་ཚོ་ཞོགས་པ་ཁ་ལག་ད་གཞུང་འབྲེལ་དང་འབྲེལ་བ་ཡོད་ཡོད་དེ་བྱེད་རེད། ད་ང་ཚོ་དེ་ལ་ད་གཞུང་འབྲེལ་ཐོག་ནས་བསྡད་ར། ལྷ་མོ་སྒང་ལ་ཟབ་སྦྱོང་དང་བོད་པའི་རིག་གཞུང་སྒང་ལ། བོད་པའི་ངོ་བོ་སྟོན་ག་ད་ག་འདྲ་སྙིང་རྗེ་མོ་འདུག་ཁང་པ། དེ། ཝའོ། དེ་ཆུ་རྒྱག་ས་དེ། ང་ཚོ་འཛིན་གྲྭ་ས་སྟ་ར་ཉོབ་སྟ། རུམ་ནང་བསྡད་དེ་ར་ཡ་གཉིད་འཁྲུག་འདུག་དེ་ལས་ད་ང་ཚོ་དེ་ལ་ཀན་ཊིན་གཅིག་ལེན་པ་ག་རེ་འདུག་ད་ལེ། Peri peri chicken sambar. དེ་ར་དེ། སན་སེཊ་གོ་དེ། དེ་ང་ཚོ་ཁ་ལག་ཟ་ས། ཆུ་ཚོད་7པ་ལ་ཁ་ལག་རེད། སྐར་མ་7ལ་ཁ་ལག་གྲ་སྒྲིག་རེད་ཤག་དེ་ལྟ་ད། ག་བ་དེ་དེར་སུ་སུ་སུ་ཡོད་ཙམ་ཙམ་རྒྱ་གར་ཁ་ལག་སྤྲད་ན་ཡང་ས་ལ་དེར། ནང་ཤོས་ཡིན་ས། ད་རིང་ཁ་ལག་ག་རེ་འདུག་ལྟ་གོ། Bread. ཐང་སེ། ཇེ། ཌ་ལི། ཆི་ཀན། ཝིཤ། མང་ཆེ་ད་རིང་ཁ་ལག་ཨ་ནི་གཙང་མ་འདུག་དོ། མཚམས་མཚམས་ཕ་ཡུལ་ལ་ཡོད་སོ་སོ་སི་ཊི་རིཊ་ཕུ་ཌི་ཊའིབ་འདུག་ཁོང་ཚོ་ཕ་ཡུལ་ལ་ཡོད་སྒོ་ང་ཚ་བོ་ཚ་བོ་བཟོས་ར་ཨེག་རོལ་བཟོས་འདུག་ཨ་ནི་དེ་ལ་མའོ་ཐི་ཕེ་རེཤ་དང་མཚམས་མཚམས་ཊོ་སི་ཊར་བཞག་གི་རེད། དེ་ལ་ཨ་ནི་ཇེམ་དེ་ཚོ་བསྒྲིགས་ནས་བཞག་མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། སྟབས་སྟབས་ཅི་ཡང་ལང་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། དེ་རིང་ང་གཉིས་ཀྱི་ཟེར་དུས་ཁ་པར་ལ་བལྟས་པས་དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དེ་དེ་འདྲ་མེད་འགྲོ། ངས་བསྟན་འཛིན་ལ་ཁྱེད་རང་དྲན། ངས་ བསྟན་འཛིན་ལགས། མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས། ཁྱེད་རང་དྲན། ངའི་བསྟན་འཛིན་ལགས། མཚམས་མཚམས་ཁྱེད་རང་དྲན། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱེད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པས་ཆད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་སྨྱོ། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ། དེ་ནས་ཕལ་ཆེར་ངའི་གཞས་འདི་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས། ཁྱེད་རང་དྲན། ངའི་བསྟན་འཛིན་ལགས། མཚམས་མཚམས་ཁྱེད་རང་དྲན། ཨོ་ད་ཚར་སོང་། ཉི་མ་དང་པོ་ཅིག་ཁོང་ཚོ་དེ་ལ་མ་ད་ཀྲང་གི་མཛད་སྒོ་དེ་ཚར་སོང་། ཧེ་ལོ། ད་ལྟ་ང་ག་འདྲ་སྟེ། རྐང་རྗེན་མ་བསྡད་དུས། ཁ་སང་ཕ་ནི་དམ་ས་ར་སླེབས་འདུག་ལ་ཨ་ཙ། དེ་ནི་པ་སི་ལམ་ར་ན་སྒོར་མོ་100་དེ་ནི་པ་ཅིག་ཉོ་བཞག་པ་སོང་ཚེ་ར་ཡར་མར་ཁྲུས་ཁང་བེད་སྤྱོད་བྱས་འགྲོ། ག་བ་ག་བ། སི་ལམ་ཅིག་ད་ར་མ་སི། དེ་ལ་ཨ་ཅག་གི་སང་ང་སི་ལམ་གྱོན་དེ་འོ་དེ་ཆུ་ནང་སྦང་ཡ་མི་འདུག་ཡ། དེ་གྱོན་ཡ་ཨ་ཅག་གྱོན་ཡ་ང་གྱོན་ཨ་ཅག་གྱོན་བྱེད་དེ། དེ་ང་ཚོ་རུམ་དེ་རེད་ཡ། ང་གཟུགས་པོ་བཀྲུ་ཕྱིན་པ། ནང་ལོགས་དེ་ར་ད་ལྟ་ཏིས་ཐོ་རངས་འགྲོ་རེད་འཁྱག་ས། འོ་འདི། ཕྱི་ལ་ཉི་མ་སྤྲོད་དེ། དེ་ལས་ར་གང་ཞིག་ང་ཚོ་རུ་སྐྱེ་དགོས་ཚོ། དེ་ད་ས་ཆ་གང་འདྲ་རེད། ང་གོ་པལ་པུར། གོ་པལ་པུར་གཡས་གཡོན་འགྲོ་ཞིག་ཏིས་བི་གོ་པལ་པུར་འགྲོ་ཡ་ཏིས། འཇམ་ཐིང་ཐིང་བྱས། དེ་ང་ཚོ་ད་ལྟ་བསྡད་ས་ང་ཚོ་ཡ། ཏིས་དེ་འགྲོ་གི་འདུག་ང་ཚོ་འཁྱམ་ག་ནས་འགྲོ་གི་ཡ་བིཆ་དེ་འདྲ་ན་རི་སོར་དེ་འདྲ་ལ་འོ་དེ་ན་ཁང་པ་གླ་ས་ཡ་འོ་འགྲོ་གི་འདུག་ད་ལྟ་ང་ག་འདྲས་དོག་ལོ་ཧར་ཁྱོན་ཞིག་ད། དེ་ར་ཡོ་མང་ཞིག་ད་ང་དེ་ཀོ་ལེཇ་དེ་མིང་ལ་འོ་ར་ཁྱོད་ཚོ་ལ་ཡུ་ནའི་ཊེཌ་ཝརལ་ཨ་ནི་ཀོ་ལེཇ་རེད་ཤག་ར། ད་ལྟ་དེ་པུ་ན་ནང་ལོ་ཡག་པོ་འདུག་པུ་ནེ་ལ་འདུག་ང་ཚོ་ཨེ་འདྲ་འགྲོ་ཡོད་རེད་བསམ། ཨེ་འདྲ་འགྲོ་ཡོད། རྒྱ་གར་ནང་ལོ་ལ་ཁ་ག་བ་ག་ས་ཡོད་རེད་ས། ལས་ཕྱི་རྒྱལ་ལ་ནས་འདྲི་ཤི་ད་ཡོད། རྒྱ་གར་རོ་ཕིལ་ཅི་མ་སང་ནི་དེ་ལས་ར་དེ་ཕྱི་རྒྱལ་འགྲོ་ཡོད། ག་འདྲ་འགྲོ་ལ་ད། སློབ་སྦྱོང་བྱེད་མཁན་ཚང་མ་ཕྱི་རྒྱལ་འགྲོ་རེད་ཤག་ཨ་ཁ་སའུ་ཐི་ཨིན་ཌི་ཡན་དང་ཨེ་འདྲ་མང་པོ་ཡོད་རེད། འདུག་དང་མང་པོ་ལ་ནི་དེ་སི་སུ་ཁོང་ཚང་མ་ཕྱི་རྒྱལ་འགྲོ་རང་འདུག་ཅིག་ཟ་སྟངས་འཐུང་སྟངས་འགྲོ་སྟངས་ཚང་མ་ཡོད། དེ། དོག་ལོ་ག་རེ་ཡོད་ཤི་སྟོན་གོ་ད། ག་འདི་ཤི་སྟོན་ག་ལེ་ཆུ། ཁ་ར་ཨིས་ཀ། དོག་ལོ་རེ་ཤོར་པིན་གྱོན། དེ་ལ་ཡོ། ཚང་མ་ཁོ་རང་ཚོ་ཡ་མེད་རོ་རེ་ཤི་བད་ཁོ་རོ་དོག་ལོ་ཚོ་ཡོ། ནང་མེད་རོ་གྱོན་བྱེད་དོ། ང་ཚོ་ད་ག་ལ་བ་ད་འཛིན་གྲྭ་བསླབ་སྐོར་ལ་དོག་ལོ་ཨེ་འདྲ་གོས་ཐུང་མ་རིང་པོ་འགྲོ་དང་འོན་ཅི་རིང་པོ་རོ་ཁྱི་ལས་ར་ཡ། ཚ་བ་ཚིག་ཏོག་ཐུང་སོ་སོ་སོ། དེ་ཚང་མ་ཡ་འཛིན་གྲྭ་ཨེ་འདྲ་རོ་རང་ཁྱོན་འགྲོ་ཡིན། ང་དེ་ཤོར་པིན་གཅིག་ཁྱི་ལས་འབའ་ད་དེ་འདྲ་ཡག་པོ་བྱུང་ཤག་ཅ་པལ་ཡོད་མ་རེད། རྐང་རྗེན་མ་འདྲ་ཡིན་པ་ཡིན། ལེ་འོ། ཅི་གར་ལ་ཡིན་ལ་བ། ཨ་ཙ། ཅི་གར་ལ་ཡིན་ལ་བ། ང་དེར་སླེབས་ནས་ཡོད་བརྙན་ཐུང་ཉི་མ་རེ་རེ་ལ་འགྲོ་བཟོ་ཡི་འཆར་གཞི་མེད་ར། ག་བྱས་ན་ན། གཡས་གཡོན་ཏིས་ཏིས་དེ་ལ་བསྡད་ཀྱི་ཡོད། ཉི་མ་བཞི་ར། ཉི་མ་བཞི་རིང་ང་ཚོ་དེ་ལ་ད་ཟབ་སྦྱོང་འགྲོ་ཞིག་སྤྲད་ག་ལེ་ར། གཞུང་འབྲེལ་ཐོག་ནས་རེད། ལྷ་མོ་སྒང་ལ་ང་ཚོ་བོད་པའི་རིག་གཞུང་སྒང་ལ། འོ་འདི། ཨ་ནི། ཡག་པོ་འདུག་དེ་ལ་ཡོ། ཨིན་ཇི་མི་དེ་ཚོ་ཡང་གཅིག་མ་འདྲ་འགྲོ་མཐོང་ན་ལམ་སང་ཁོང་ཚོ་ཉམས་ཞིབ་འདུག་ད་འགྲོ་བྱེད་ཡ་དགའ་བོ་འདུག་ཡ། ཁ་སང་ཉི་མ་གཉིས་རིང་ག་ཡག་པོ་འགྲོ་བྱུང་ཟེར། ད་ང་ཁ་ལས་ལ་བ་དེ་ལ་ཡོད་ཉི་མ་ཉི་མ་ལ་ང་བརྙན་ཐུང་བཟོ་ཐུབ་ཀྱི་མ་རེད། ཨ་ནི་ངས་དེ་ལ་ཡོད་བརྙན་ཐུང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 ་ཕྱོགས་བསྡུས་བྱས་ཤིང་ཨ་ནི་གློད་ཀྱི་ཆ་ཞིག་ཡོད། འོང་འདི་གི་རེད་དེ་འདི་ནང་ལ་འཛུལ་ས་རེད་ཡོད། ཁ་ལག་ཟ་ས་དེ་ཚོ་ཚང་མ་ངེད་ཀྱི་བི་ཌིའོ་ནང་ད་ལི་ང་ཚོ་ཁ་སང་དེ་ནི་མ་ཝན་ལི་དེ་ནི་ཝ་ཝན་ཨེ་འདྲ་ཞིག་ནི་ཡོད། མང་པོ་དཔེ་སླེབས་འདུག་འདི་སླེབས་ས་དེ་སླེབས་པ་དང་། ང་ཚོ་བསྡད་ས་དེ་ཕར་ལ་དེ་ཚང་མ་འདི་རེད་ཤག་ད་སོ་སོ་ཕ་མ་འདྲ་བོ་སླེབས་ནི་ཡང་ཕྱི་ལོགས་ནས་ང་ཚོ་དགེ་རྒན་འདྲ་བོ་དང་ཟབ་སྦྱོང་སྤྲད་སུ་སྐད་བཏང་ཤེས་ར་དེ་དེ་ཨ་ལས་ཁོར་དང་བ་ཚོ་བ་མོ་ཊ་དེ་ལེན་ག་སླེབས་ས་པུ་ནེ་ཕ་གནམ་ཐང་བར་དུ་ཨ་དེ་ནི་འཛུལ། དེ་ནི་འཛུལ་ཨ་ནི་ཁ་ལག་ཟ་ས་དང་སློབ་གྲྭ་དང་ཚང་མ་ཡོད་རེད། དེ་ཚ་བ་ཡོད་དུ་ར་འདི་འགྲོ་དེ། དེ་ནས་མ་ག་རེ་གང་འཚམ་ཞིག་ང་ཚོས་འགྲོ་ཚར་ད། དེ་ནས་མ་སྨན་ཁང་འདུག་སུ་མིང་པུལ་འདུག་ཚོང་ཁང་ཆུང་ཆུང་འདུག་ཇིམ་རྩེ་ས་འདུག་ཚང་མ་ཡོད་ཡག་པོ་འདུག་ཡ། སློབ་སྦྱོང་བྱེད་ས་རང་ཁོ་རྒྱུ་རེད་ཤག་དེ་ད། དེ་ནས་ཕ་སོ་སོ་ཕ་མ་འགྲོ་ལེ་བྱེད་ན་ཡ། དེ་ནས་ཕ་བསྡད་ས་རེད་ཤག་ད་ང་ཚོ་བསྡད་ས་དེར་དེ་ཅོ་ཕན་ཚོ་དེ་ཡ་ཀ་ས་ནང་། བྱིའུ་ཚང་དང་བྱིའུ་ཚང་བྱིའུ་ཚང་། བྱིའུ་ཚང་། རུམ་ཕྱི་རོལ་ཨེ་འགྲོ་དེ་དེར་ཞིག་ནང་ཚན། དེ་ཁོ་ཚོ་འཛིན་གྲྭ་ཕྱི་རོལ་ལ་ཡང་ཨ་འདི་སུ་མིང་པུལ་ལ་ཆུང་ཆུང་ཆུ་ཞིག་ཟ་ག་ལེན་པ། ཆུ་གྲང་མོ་གྲང་མོ་ཞིག་ཟ་ཡིན། དེ་ཡང་ཆུ་ནང་ལོགས་རེད་ད། དེ་ལ་སི་ནེག་སི་དུ་བཀྲམ་གི་འདུག་ར། ང་ཡི་ལེན་པ། ཀུ་ཀིས་དུ་བིས་ཀིཊ་བྷི་རེག་སིམ་ས། ཨ་ལས་དེ་སློབ་གྲྭ་ཀོ་ལེཇ་དེ་གི་མིང་། Mahindra United World College། ཀུ་ཀིས་སྤྲད་ཀྱི་འདུག་ར། རྐང་གཉིས་ནས་སྤྲད་ཀྱི་འདུག་ཟོས་ཟོས་འགྲོ་འདོད་ད། ཨོ་ཅེ་ཉུང་རྒྱབ་ང་ཚོ་ཝོག་ཤོབ་རྫོགས་ད་ར། ག་རེ། ཁོ་ཚོ་དེ་ལ་པི་རི་ཛེན་ཊེ་ཤན་འགྲོ་གི་བྱེད་རེད་ད། ཏིས་དེ་ཡིན་ར། ད་རུམ་ལོ་ད་ཏིས་ཉལ་རེད། གཞན་པ་རུམ་ལ་དེ་ཉལ་དེ་ར། ཡག་པོ་མི་འདུག་ཟ་ཉལ་བྱེད་ར། གོམས་གཤིས་སྡུག་པ་དེ་བྱ་རེད། ཨ་ཡི་ཀིམ་དོ་ད། ག་བ་ག་ས་འགྲོ་མང་ཚོ། རྗེས་མ་གནས་ར་ཡོད་མེད་ག་རེ་ཧ་གོ་ར། ཡོད་ཚང་མ་འགྲོ་བཞིན་པ། འདི་ནས་ཡང་ཤིང་ནགས་འགྲོ་སླེབས་འདུག་ཞོགས་ཇ་ང་ཚོ་ཞོགས་པ་ཟ་ག་འགྲོ་འདུག་ག་ལ་ར། དེ་ལ་སྤུ་གུ་ཁ་ཤས་ཀེམ་པིང་འགྲོ་གི་སླེབས་ས་རེད། ཨ་ནི། ག་རེ། དེ་རིང་ཀེམ་པིང་འགྲོ་ས་ལ་ང་འགྲོ་ས། དེ་ལ་འོ་ཆ་ཚང་ཞིག་ཚང་འདུག་ད་ཤུ་རྒྱག་ས་འདུག་ར། ཇིམ་རྩེ་ས་འདུག་ཇིམ་རྩེ་ས་དགེ་རྒན་ལོགས་ཀ་སློབ་ཕྲུག་ལོགས་ཀ་འདུག་རྩེད་མོ་རྩེ་ས་ནི་འདུག་ག་ལ་ཨ་ནི་ཀེམ་པིང་འགྲོ་ས་འདུག་ཨ་ནི་སན་རའིས་དང་སན་སེཊ་གཉིས་ཀ་ལྟ་ས་འདུག་ས་ཆ་འོད་ཆེན་པོ་འདུག་ད་ལྟ་དེ་འདྲ་དེ་ནི་མ་ཚང་མ་འདི་བཏབ་འདུག་ཡ། རྩི་ཤིང་འགྲོ་ཚང་མ་དེ་སྨན་རྩྭ་དང་འབྲེལ་བ་ཡོད་ཀྱི་འགྲོ་རེད། སྨན་རྩྭ་ཡ། དེ་ཁོང་ཚོ་ག་བ་ག་ས་གཡས་གཡོན་འགྲོ་བསྡད་པ། དེ་ལྡུམ་ཁ་ལ་ཤིང་ནགས་བར་ན་ལྡུམ་ཁ་རེད། ང་ཚོ་ཞིག་བསྡད་ས་དེ་ཕ་ད། དེ་གི་མགྲོན་ཁང་གེ་སི་རུམ། ཅོ་ཅོ་ཡར་འགྲོ་སོང་། ང་ཉོབ་སྟ་ཡར་འགྲོ་ཡ། དེ་ནི་ད་ལྷོད་ལྷོད་བྱས་བསྡད་ཆུ་ཚོད་11་ལ་ཡང་འཛིན་གྲྭ་འགྲོ་གི་རེད། མགྱོགས་ག་ལ། ཡར་འགྲོ་ལ་དེ་ཏག་ཏག་མ་སླེབས། ངའི་ལ་ས་ཀེམ་པིང་འགྲོ་ས་རེད། ང་འགྲོ་ཉོབ་ཤིང་ན་ཀྱང་རེད། ཨ་ལེ་ང་ཚོ་རུམ་ལམ་ཁ་སྒང་ནས་ག་རེ་འདུག་ལབ་ནས་ཁ་སང་འགྲོ་དགོས་བསམ་ས། ལམ་ཁ་ཡ་ནི་འདི་རེད་ད། དེ་ནས་མ་འགྲོ་ན་ང་ཚོ་དེ་ས་ལ་ང་ཚོ་བསྡད་ས་དེ་སླེབས་ཀྱི་འདུག་དེ་ཚང་མ་ཡོད་མཐུན་རྐྱེན་ཡག་པོ་དང་མ་གཙང་མ་བཟོས་ཉེ་ཆ་ས། ཁ་ལག་ཟ་འདོད་པའི་ར་ཡ་ལས་ཀ་མི་འདུག་ད་ལིང་འདི་ཚོ་སོ་སོ་ནས་ང་ཚོ་འདི་དམ་འབུལ་འགྲོ་རྒྱག་དགོས་འདུག་ཁ་ལག་ཟ་ག་སླེབས་ཡོད་ལ་པྲེ་ཛེན་ཊི་འགྲོ། ཨ་ནི་ཁ་ལག་ཐ་ལིང་སྤྲོད་ཡོད་ད་ཚང་མ་འདུག་ཨ་ན་སེམས་ཁྲལ་བ་རེད། དཔེ་ཞིག་ཚ་བ་འདུག་མི་ཤེས་པ་ཚང་མ་སྐྱིད་པོ་འདུག་ད་དགོང་དག་ང་ཚོ་ད་ག་གོམ་པ་རྒྱག་ནས་ཝོག་འགྲོ་དུས་ཐང་ཡོད་ཅེས་ནང་འདི་ལྟར་ཨ་ནི་ཤོར་འགྲོ་འདུག་ར། ད་ག་བ་ཡོད་ཡོད་ལས་ལ་བ་ཁོང་ཚོ་ཅིག་མི་བཞི་བཞི་རུམ་མེཊ་འགྲོ་ར་ཞའོ་དེ་ཡོད་ན་ལས་སོ། ཨ་ནི་ཏིས་གོ་བལ་པོ་འགྲོ་ཚར་སི་ཡ་དེ་ས་ཆ་དེ་ཚོ། གཞི་འཇམ་པོ་ཁྱིམ་ཉག་པོ་འདུག་ད་ར་ཡང་མང་པོ་དེ་ན་ཡ་ཏིས་ཉོ་མེད་འགྲོ་བྱས་འཇོག་འདུག་དེ། ང་གཅིག་ལབ་དགོས། ད་ང་ཚོ་གི་ཝོག་ཤོབ་ཁྲིད་གོ་ར་ང་ཚོས་ལྷ་མོ་ལབ་ཀྱི་ཡོད་ར་སྣང་ས་དང་ལབ་དུས། ད་ངས་ད་ལབ་འདུག་ག་ལ་ཁོང་ཚོ་གི་ཏག་ཏག་ང་ཚོ་ཏག་ཏག་ཏིས་དྲང་མ་ར་ཁོང་ཚོ་ཏག་ཏག་ཏིས། ཁ་ར་རྒྱ་མི་རུང་ཧོ། ཨ་ཡེ་ཨ་ཡེ་ཨ་ཡེ། ཤ་ཤི་ར་མ་ཡ་ཙི་མ་འགྲོ་ཅིག་བཏང་འདུག་ར་ཨམ་ཆི་ནང་འཛུལ་དེ་ཤི་ར། ང་རང་ནམ་རྒྱུན་གདངས་འདི་གང་འགྲོ་ར་ཁོང་ཚོ་དེ་གདངས་འདི་ཇག་འགྲོ་ཇག་འགྲོ་འགྲོ་བྱེད་དང་སེམས་པ་ནང་ད་ག་སྣང་ས་གདངས་བཏང་ནས་འགྲོ་དེ་ར། ཨ་ནི་ང་བརྙན་ཐུང་ད་ག་རང་མཚམས་བཞག་ཡིན་ར། ཨ་ནི་ད་དེ་ལ་གཙོ་བོ་ད་ང་ཚོ་ལ་ས་ཟབ་སྦྱོང་སྤྲད་ག་ལེ་རེད། བོད་པའི་རིག་གཞུང་སྒང་ལ་ར། དམིགས་བསལ་གྱི་ཨ་ནི་ལྷ་མོ་སྒང་ལ། ཨ་ནི་དེ་འདྲ་རེད་ཞེས་ཏེ། དེ། ཁོང་ཚོ་མི་བཞི་བཞི་བཞི་འགྲོ་རེད་ཤག་དེ་ལ་ཁང་པ་མང་ཞིག་ག་འདྲ་འགྲོ་རེད་ཤག་ལབ་པ་ཚང་མ་ཨེ་འདི་རོ་རང་རྡོ་ག་ཅིག་རང་འགྲོ་རེད་ཤག་འོ་དེ་ཐང་ཆུང་ས་ད་ལྟ་ང་ཚོ་དེ་ནི་ཆུ་རྒྱག་ས་ལ་འགྲོ། ཟ་ཡ་འཐུང་ཡ་ཧར་འདུག་ཆུ་ང་མི་ཤི་གཏོང་། ཨ་ནི་ད་ཁ་ལག་སུམ་གི་རང་འགྲོ་ཡ་རེད། ཨེ་ད་ད་གོ་པལ་པུར་ས་ཆ་འགྲོ་མི་འདི། དང་པོ་ས་ཆ་རང་ཆ་ལས། དེ་ཆུ་ཡོད་ས་དེ། ཡ་ཡ། ཚང་མ་ལོ། བཱའི་བཱའི། རྗེས་མའི་བརྙན་ཐུང་ནང་ང་མཇལ་ཡོང་། བཱའི་བཱའི། ཨ་ཅག་ས་ཕ་ནི་ལོག་སི་དེ་ཤི་ར། ང་དེ་རིང་ལོག་སི་དེ། ཨ་ཅག་གཉིས་ཀས་ཕ་རྒྱ་ར་ཞིག་ལ་ཚུར་རྒྱ་ར་ཆུ་ཡོད་ལ། སུ་སུ་སེམས་བདེ་རེད་ཤི། ཨའུ་ད། Sunset, sunset. དེ། ངའི་ལབ་ང་ཚོའི་ལབ་ད་ངའི་སྣང་ས་དང་། ཨ་ཨེ་ཐ་ཡ་ཨ་ཨེ་ནི་དེ་ཐ་ཡ་ཐ་ནི་སྣང་གོ་ར། ཁོང་ཚོས་ཨ་ཨེ་ཐ་ཡ་ཨ་ཨེ་ནི་དེ་ཐ་ཡ་ཐ་ནི་ཨེ་འགྲོ་ལྟ་གི་འདུག་ར། མི་སི་ཡག་པོ་ར་ཁོང་ཚོས། ཁོ་ནི་ང་ཇ་འགྲོ་ཇ་འགྲོ་ཞིག་དེ། ཨོ་ལ་ང་ག་བ་ཟེར་དེ་ནི་མ་འགྲོ་ན་ཡ། ཡ་ལ་ང་ཤོར་ག་འགྲོ་ཞིག་ག་བ་འགྲོ་ནས་ས་ཆ་ལས་ཏག་ཏག་འགྲོ་ཞིག་དེ་ལས་ས་ཡ། ཨ་འདེ། ང་ཚོ་ཕ་ཡི་སྒང་ལ་དང་པོ་འདི་བཞིན་བསྡད་ས། ཁ་ར་ཁུར་ཁུ་རེ་འགྲོ་དང་ཇུས་འགྲོ་གཏོང་བཞིན་བསྡད་ས། ད་ཨ་ཅག་ལ་ང་གང་འགྲོ་སོ་ང་ལང་ཀ་ཡ་ཕྱི་མ་ཞིག་རྒྱབ་ལོགས་ལས་རྒྱབ་ལོགས་འགྲོ། ལང་ཅག་ཁན་ཊིན་ལ་ཐོན་ཡིན། ང་ཚོ་དང་པོ་དང་པོ་འཛིན་གྲྭ་ཕ་ཡི་ནང་ཚོར་ཡ། ཨ་ཡོ། ཆུ་འགྱིག་དམ་དེ་ཕན་ཡག་པོ་ཐོགས་སོང་ད། དེ། ཨ་རེ་ཁྱིམ་ཉང་འདུག་ས། དེ་ཚང་མ་ཁོང་ཚོ་དེ་རུམ་མེཊ་རུམ་འགྲོ་རེད། ཆུ་རྒྱལ་ས་སླེབས་ས། ད་ང་ཚོ་དེ་ལྷོད་ཕྱིན་བསྡད་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་བཱའི་བཱའི། རྗེས་མའི་བརྙན་ཐུང་ནང་མཇལ། བཱའི་བཱའི། ད་ལ་ཆུང་འགྲོ་ཡ་རེད་བྱས་དེ་ནི་བྱས་ཡིན་ལ།